ཞེས་རེད་བ། རེད་རེད། རེད་རེད་རེད། སེམས་དེ་ག་ང་ཚོ་དཀར་མཛེས་ང་ཚོ་གསེར་བྲིས་ཁང་གི་བྱམས་པ་རྡོ་རྗེ་རེད་ལེ། ལགས་སེ་ལགས་སེ་རེད། ཨ་ནི་མཚམས་འདི་ནས་ང་ཚོའི་རྒན་བྱམས་པ་རྡོ་རྗེ་ལགས། གར་སྟེགས་གདན་འདྲེན་ཞུ་རྒྱུ། ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་མ་རེད་གོ་བྱམས་པ་རྡོ་རྗེ། མང་པོ་ཅིག་གིས་རེད་རེད་རེད། ལགས་སེ་རྒན་ལགས་བཀྲ་ཤིས་བདེ་ལེགས། ཡོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ། རེད། ད་ང་ཚོའི་རྒན་བྱམས་པ་རྡོ་རྗེ་འདྲ་ཞིག་ནི་དཔེ་རྙིང་གསེར་བྲིས་རིག་གནས་ཀྱི་རྒྱུན་འཛིན་པ་རེད་གོ། རེད་རེད་རེད། ང་ཚོའི་དཀར་མཛེས་གསེར་བྲིས་ཁང་གི་འགན་འཛིན། འགན་འཛིན་པ། ཨ་ནི་རྒན་བྱམས་པ་རྡོ་རྗེ་ཟེར། ཨ་ནི་རྒན་ལགས། ཐོག་མ་ང་ཚོའི་བརྙན་འཕྲིན་མདུན་གྱི་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་བཞག་རོགས། ལགས་སོ། ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་དཀར་མཛེས་གསེར་བྲིས་ཁང་གི་བྱམས་པ་རྡོ་རྗེ་ཡིན། ལགས་སོ། ལགས་སེ་ལགས་སེ། རྒན་ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་གི། ལགས་སོ། དགའ་བསུ་ཞུ། དགའ་བསུ་ཞུ། རྒན་ལགས་ཀྱིས་ང་ཚོ་ཡིག་གཟུགས་འདྲ་མང་པོ་ཅིག་ཁུར་ཡོད་འགྲོ། ད་ལྟ་ངས་འདི་ན་ཡིག་གཟུགས་ཅིག་ཁུར་ཡོད། ལགས་སེ། དེ་ནས་ཁྱེད་རྣམ་པ་དང་པོ་ཐོག་མ་ནས་ཁྱེད་རྣམ་པ་རྒྱུགས་ཤིག་ལེན་ཨ། ཡ་རྒྱུགས་ཅིག་ལེན་ཨ། ད་རྒྱུགས་འཕྲོད་ལོ་མ་རེད། འདི་ལ་ངས་ཡིག་གཟུགས་སྣ་ཁ་དེ་གཅིག་གི་གསུམ་བྲིས་ཡོད། འདི་ཨ། ཡིག་གཟུགས་སྣ་ཁ་གསུམ། གསུམ། གཅིག་འདི་རེད་གོ། འདི་ཨ། ཡ་ད་འདི་ཡིག་གཟུགས་དང་པོ་འདི་ལ་བལྟས་ཤོག་འདི་ཡིག་གཟུགས་འདི་ཅི་ཡིན་ས་གི། དེ་ཅི་ཡིན་ས་གི། འདི་གྲོ་མོ་རིག་མ་མྱོང་ཟིག་ལ། ངོ་མ་ངོ་མ་ངས་མ་ད་ཤེས་ཙམ་ཅིག་བྲིས་མྱོང་། ལགས་སོ་ལགས་སོ། མ་ཆེ་མ་ཆུང་ཟེར་གྱི་ཅི་ཨེ་རེད་ད། རེད་རེད། སྔ་མ་དེ་ང་ཚོ་ཡིག་གཟུགས་ལ་དེ་ཅི་ཟེར་དགོས་རེད། རིམ་པ་གཉིས་འདྲ་བཤད་ཤེས་རེད། དེ་ནང་ལ་དེ་ནས་ཡིག་གཟུགས་ད་ཞང་ཞུང་གི་སྨར་ཡིག་ཟེར་གྱི་དེ་ནི་སྨར་ཆུང་འདི་རེད། ཞང་ཞུང་གི་ཞང་ཞུང་གི་སྨར་ཡིག་སྨར་ཆུང་། འདི་ལ་ལོ་ངོ་3000ཡས་མས་ཀྱི་ལོ་རྒྱུས་ལྡན་རེད་ཟེར། རེད་རེད་རེད་རེད། སྨར་ཆུང་གསར་མའི་གི་ལུགས་རེད། དེ་ནས་ནང་བསྟན་གྱི་ན་དགའ་སྤྲོ་གླིང་ག་ཟེར་གྱི་རེད། དགའ་སྤྲོ་གླིང་ག་ད་མཁས་པ་གྲངས་རེ་ཞིག་ངེས་ཀྱི། ཡིག་གཟུགས་དང་པོ་གི་ནང་ན་དེ་ཡིག་གཟུགས་གཅིག་རེད་དེ། ལགས་སེ་ལགས་སེ་ཡོ། ད་ང་ཚོའི་ཡིག་གཟུགས་གཉིས་པ་ཁྱོད་ཉིད་ཅིག་བསྟན་ཤོག་ཨ། འདི་ཤི་ཚ་ས་ལོ་རེད། འདི་ཡང་ངས་ཀྱི་ཤི་ཚ་ལོ་མ་རེད་རྒན་ལགས། གཉིས་པ་འདི་བདག་ཉིད་ཀྱི་ཨ་མའི་སྤྲོ་སྤྲོ། དགའ་སྤྲོ་གླིང་ག་ཡིག་གཟུགས་གཉིས་པ་གི་ཐལ་མོ་གི་ཀ་གི་ཡིག་གཟུགས་གཅིག་རེད། ཐལ་མོ་ཀ། ཐལ་མོ་གི་ཀ། བོད་ཀྱི་ཡིག་མཁན་ཆེན་མོ་བརྒྱད་ཀྱི་ནང་ནས་དེ་ནས་ཡིག་མཁན་བཞི་པ། དེ་ནས་ཤཱཀྱའི་སྐུ་ཟེར་དེ་ཅིག་ཁྱེད་ཀྱི་ཤོག་དྲིལ། དེ་ནས་མུ་ཏིག་ཏཱ་ལ་བརྒྱུས་འདྲ་ཟེར་གྱི། མུ་ཏིག་ཏཱ་ལ་བརྒྱུས་འདྲ། ད་ལྟ་མུ་ཏིག་ཏཱ་ལ་བརྒྱུས་འདྲ། བསམ་ཡས་གཙུག་ལག་ཁང་གི་རྡོ་རིང་གི་མགོ་ལ་བྲི་རྒྱུ་གི་ཡིག་གཟུགས་དེ་འདི་རེད། དེ་ནས་ད་ཡང་བསམ་ཡས་དགའ་སྤྲོ་གླིང་ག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 ་ལགས་སེ། ད་ཁོ་ནི། རྒན་ལགས་ཁྱོད་ནི། ངེད་གཉིས་ཨོ་གཉིས་བཞག་ད། ཡ་རེད་རེད་རེད། ངེད་གཉིས་ག་རེད། འོ་རེད་འོ་རེད། ཁྱོད་གཉིས། ད་ཨ་ནི་ངོ་ཤེས་འགྲོ་ལེ། ད་ཨ་ནི་ངོ་ཤེས་རེད་ལེ། དགའ་སྤྲོ་གླིང་ག་དགའ་སྤྲོ་གླིང་ག་ད་དེང་སྐབས་ང་ཚོ་གཙོ་བོ་འདི་ཁམས་བྲིས་ཟེར་དགོས་ན་ཁམས་ཀྱི་སྡེར་བྲིས་ཟེར་དགོས་དེ་རེད། ཁམས་ཀྱི་སྡེར་བྲིས། ཨོ་ཁམས་ཀྱི་སྡེར་བྲིས། ད་འདི་ངེད་ཀྱི་གཙོ་རྒྱུག་གི་ཡིག་གཟུགས་ལྟ་བུ་དེ་རེད། སྡེར་བྲིས་ཟེར་གྱི་དེ་སྡེ་དགེ་གི་སྡེར་བྲིས་རེད་དོ། ཡང་མིན་ན་སྡེར་ཤོག་གི་སྡེར་བྲིས་རེད། སྡེར་བྲིས་ཟེར་གྱི་འདི་སྔོན་མ་ང་ཚོ་སྡེ་དགེ་པར་ཁང་གི་དེ་པར་ཤིང་དེ་ཚོ་བརྐོ་དུས་ལ་འདི་ཡིག་གཟུགས་འདི་ཁོ་ཚོ་གི་དེ་བཟོ་རེད་ཟེར། ཡ་ཡ། སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་བོད་ཁུལ་གྱི་དེ་བྲིས་པ་ཡག་པོ་དེ་ཚོ་རྩིས་གདན་འདྲེན་ཞུས་ནས་ཁོ་ཚོ་ཡིག་གཟུགས་ཡག་ཤོས་ཚང་མ་ཕྱོགས་གཅིག་ལ་རྩིས་བསྡད་ནས། ལགས་སེ་ལགས་སེ། དེ་བཟོ་ཡ་རེད་ཟེར། ཐུགས་རྗེ་ཆེ། ཡ་ད། རྒན་ལགས་བཀའ་དྲིན་ཆེ། ཡ་དང་པོ་རྒན་ལགས་ཅིག་ཞུ་ཞུ། ད་ང་ཚོའི་དགའ་སྤྲོ་གླིང་ག་སྐབས་གསུམ་པ་ལ་ལེགས་བཤད་མང་པོ་ཅིག་ཁ་བྱས་ཤིག་ཨ། རེད། རྒན་ལགས་དེ་ནས་སྔོན་མ་ལ་ང་ཚོའི་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་གི་ཞལ་ཐང་རི་མོ་ཟེར་རྒན་གྱིས་ཅིག་བྲིས་རེད་ལེ། ཡ་རེད་རེད། དེ་ལ་ཇི་ནི་སི་གི་བྱ་དགའ་ཅིག་ཐོབ་ཡོད་ལེ་རེད། ཡ་རེད་ཡ་རེད། དེ་ནས་དེའི་ནང་ལ་ཡིག་གཟུགས་100ཡོད་ལེ་རེད་དོ། དེ་ནང་སྤྱིར་བཏང་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་ཞལ་ཐང་རི་མོ་ཟེར་བཞག་རེད། ཡིན་ནའང་དེ་ནང་ཡིག་གཟུགས་སྣ་ཁ་230ཡོད་རེད། 230། 230ཡོད་རེད། དེ་རེད། མང་པོ། དེ་ནང་ལ་དང་པོ་དེ་ངས་ད་ལྟ་དེ་དང་པོ་བསྟན་པ་ནང་བཞིན་དེ་ཞང་ཞུང་གི་ད་སྟག་གཟིག་བང་སོ་ཆེ་ཆུང་ནས་མར་བརྩིས་པའི་དེ་སོང་ད་ངས་ཅིག་བྲིས་འདུག་བ། དེ་ཡན་ཆད་གི་ད་ཡིག་གཟུགས་དེ་ཡིག་མཁན་མང་པོ་བྲིས་བཞག་རྒྱུ་དེ་ཚོ་ཚ་བསྡུ་རུབ་བཟོས་ནས་དེ་ནས་ཡིག་གཟུགས་སྣ་ཁ་230བཟོས་ཡོད་རེད། ཨ་ནི། དེ་གི་རིང་ཚད་ལ་གཞིགས་ན་ད་སྨི་ཟེར་དགོས་ར། སྨི་དེ་འདྲ་གི་355.5ཡོད་རེད། དུང་འགྲོ་རིང་པོ་ཡོད། དེ་ང་ཚོ་རིང་པོ་ཀྲོང་མོ་བྲི་དགོས་ཀྱི་ར་དེ། ཡིན་རིང་པོ་ཀྲོང་བྲི་འདི་ང་ཚོ་མི་གསུམ་གི་ད་ལྟ་དཀར་མཛེས་མི་རིགས་སློབ་འབྲིང་དགེ་རྒན་བསོད་ནམས་དབང་རྒྱལ་དང་དེ་ནས་འདན་མ་སློབ་ཆུང་། འདན་མ་སློབ་ཆུང་དགེ་རྒན་བསྟན་འཛིན་ཡིན་ནས་ཟེར་གྱི་རེད། ང་ཚོ་གསུམ་པོ་གི་ལོ་ལྔ་ལ་བྲིས་པ་རེད། ལོ་ལྔ། ད་མི་གཅིག་ལོ་ལྔ་ལ། ལོ་ལྔ་བྲིས་པ་རེད། མི་གཅིག་ནི་ས་ལོ་15བྲིས་པ་རེད། རེད། ད་དེ་འདྲ་རེད། ལགས་སེ་ལགས་སེ། ཡ་རྒན་དེ་ནས་དེ་རིང་ཁྱོད་ང་ཚོའི་གི་དགའ་སྤྲོ་གླིང་ག་སྐབས་གསུམ་པའི་གི་ཐད་གཏོང་ཁང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ། ཨ་ནི། དེ་རིང་ང་ཚོའི་དགའ་སྤྲོ་གླིང་ག་ཟེར་རྒྱུ་གི་ཡིག་གཟུགས་འདི། ངེད་ཚང་ལ་ཨ་ན་བྲི་ལུགས་ཅིག་བཙལ་བཞག་ན་གི། ལགས་སོ་ལགས་སོ། རེད་རེད་རེད། ཁྱེད་རང་ལ་སུ་ལ་བྲིས་སོང་། ཁྱོད་རང་ཡིན་ཁྱོད་རང་ཡིན། ཡ་སུ་ཡིན་ག། རྒན་ཡིན། རྒན་ལགས་ངས་ནི་སུ་ཡིན། རྒན་ཡིན་རྒན་ཡིན། ད་ཁྱོད་མཁས་པ་རེད་བ་དེ། ང་མཁས་པ་མ་རེད། ང་མཁས་པ་མ། ང་དོན་དག་ད་ཡག་པོ་མ་བཙལ་འདྲ་ཚག་དེ་ཡག་པོ་མ་རེད། མི་ད་རྒན་ཡིན་ད་རྒན་ཡིན་ད། ཡ་ཡ་ད་ ཡ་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 ཡ། ཡ་རྒན་ལགས་ད། དང་པོ་རྒན་ལགས་ང་ཙེ་ཙེ། འདི་ཁྱེད་ལ་འདི། ཤོག་གུ་འདི་ཡག་པོ་ཡིན་ཟེར་གི་ར། ང་ཙེ་ལི་ཙེ། ཨོ་འདི་ད་བལྟས་གི་ར་གི། ཨོ་དེ་འདྲ་ཅིག་བལྟས་གི་ཤོག་ཟེར་ལེ། ད་ཆེ་གི་འདིའི་ནང་ནས་ཕལ་ཆེར་བྱས་ན། ཨོ་རེད། ག་ཟེར་ན། འདི་འདུག་ཨ་ནོ་འདི་ཨོ་འདི་ཁ་ཆེ་ག་རེད། དཔེ་ལྟ་ས། ཡ། དཔེ་ལྟ་ས་ཨ་ན་ཡོད་ཨ། གེ་འདི་སྨྱུག་གྲི་ཟེར། ཡིན་མ་རེད། ག་འདི་ཤོག་གྲི་ཤོག་ལ་འདི་ལ་ཟེར་མི་ཆོག་གི། ཡིན་མ་འདི་འདི་འདི་གི་གཉིས་ཡིན་གྱི་ཁུར། འདི་གི་གཉིས་ཡིན་གྱི། འདི་གི་གཉིས། འདི་གི་གཉིས་ཡིན། འདི་གི་གཞན་པ་གསུམ་པོ་ཕ་ལྷན་ལྷན་འདྲ་བཟོ་ནས་ཟེར་འདི་ནང་ལ། སྔོན་ལ་ཨ་ནི་ཅི། ད་དང་པོ་དེ་ས་གཅིག་སྟོན་མ་སོང་། མགོ་མ་རྒན་ལགས་ང་ཚོ་རྩ་དགོས་མ་ནི། ཨ་ཡ། རྒན་གི། རྒན་ལགས་ཀྱི་དང་པོ། ཧ་ཅི་ག་ལེ་མ་ནི་རྒན་ལགས། རྒན་ལགས་ང་ཚོ་ཆེ་ཏྲ་ཟེར་འདི་ནི། དང་པོ། འདི་ར་ཟེར་ར། འདི་བཟུང་། ཨ་རེད། དེ་ནས་འདི་ནང་ཚུད་ཡོང་། ཁྲ་གོ་མ་ཟེར་གི། ཁྲ་གོ་མ་ཅི་འདི། ཅི་ཡོད་ད་རེད། དཔེ་རེད། ཨོ། ཨོ་ཡ། ད། ད་མང་ཆེ་བ་དེ་ད་འདྲ་རེད་ཤེས་གི་ད། ཨོ་རེད། ད་ང་ཡིན་དོ་ལེ། ཡ། ཨ་ཡོ་ད་ང་ཆ་ཚེ། ཨོ་ཡ། རྔ་མ། རྔ་མ་ཅི་འདྲ་འདྲ། འདྲ་རྔ་མ་འདྲ་ཞིག་པིན་པའོ། མི་ཤེས་ད་མི་ཤེས་ད། མི་ཤེས་ད་ཐལ་རླུང་དེ་གཏོང་སྟངས་འོ་དེ། རྫོགས་གི་རེད་ད། རེད་རེད་རེད། མཛུ་གུ་གཉིས་ཀྱི་འཇུག་གི་ཤིང་གི་གོ། མཛུ་གུ་གཉིས་གི། གཞན་པ་གསུམ་པོ་དེ་འདི་ནས་བཟུང་ཚེ་ཟ། ཀོ་ཐག་ཡོད་མེད་ཡིན་ས་རེད་རེད་གི། མཛུ་གུ་གཉིས། མཛུ་གུ་གཉིས་མ་འཇོན་ན་ང་ཚོ་ཡུལ་ཟིག་མང་ཆེ་བ་འདི་རུ་ཀོ་བྲི་གི་ར། ཀོ་གི་ར། མཛུ་གུ་གཞན་པ་འདི་ཚོ་ཡིན་ན་འདི་ར་བཟུང་ཚེ་ལྷེ་ལྷེ་བཟོ་བཞག་གི། རེད། འདི་སྟོང་ཆ་ཞིག་བཞག་ནས་སྟོང་ཆ་དེ་མ་བཞག་ན་ཡང་འདི་ནང་ལ་སྟོང་ཆ་ཞིག་བཞག་གི། སྟོང་ཆ་དེ་མ་བཞག་ན་འདི་ནང་ཡང་མི་ཆེ་མི་ཆེ་པ། ཡག་པོ་མ་རེད་པ་སོང་གི། ཡག་མ་རེད་ཟེར་ཡག་མ་རེད། ཡག་མ་རེད། འདི་ནང་ལ་དེ། འདི་ང་ཚོ་ཤ་མི་གི་ཟེར་ར་ངར་ཤ་མི་གི། ཁོ་འཇོག་གི། མི་གི་ཟེར་ཕུ་རན་ཟེར་བཞག་ར། མི་གི་ཟེར། ག་ལེ། ཕུ་རན་གི་སྒོ་ང་། ག་ལེ། སྒོ་ང་འདྲ་ཅིག་བཞག་སྒོ་ང་ཤ་ཟེར་ཟེར་དེ་སྟོང་ཆ་ཅིག་བཞག་འདི་རུ་སྟོང་པ་ཅིག་བཞག་ད་ར་རེད། ཨ་ནི་གི་ང་ཚོའི་ཟ་ཡི་དྲི་ཟེར་དེ་ཤ་ཡི་དྲི་ཟེར་གི་དེ་ཚོའི་ཡི་སྨྱུ་གུ་གི་ཁ་ལ་ཡང་ཅིག་མི་འདྲ་ཅིག་དེ་ཚོ་ཡོད་སོང་དུ་ཡོད་སོང་ཟེར་ནས་ཁྱད་པར་མི་འདྲ་བ་གཉིས་ཡོད་རེད། དཔེར་ན་ད་འདི་ལྟ་བུའི་ན་འདི་འདྲ་ཟེར་ནས་ཚི་སོགས་དེ་ན་དབུ་ཅན་དྲི་ཟེར་ར། དབུ་ཅན་དྲི་ཟེར། ཆུང་པ་གྲོང་ཕོག་ཏུ་སོང་། ལགས་སེ་ལགས་སེ་ལགས་སེ། ད་ཡག་པོ་རེད་མ་དེ། ཡག་པོ་རེད་འདུག་རྒན། ཡག་པོ་རེད་འདུག་ཉིན་སོང་སོང་འདྲ་དྲི་ཤིང་གི་གོ། ཨའི་ད་ར་དྲི་ཤིང་འདྲ། ད་རེད། ཨ་ར་ཚོགས་དེ་ད་ང་། དངོས་གནས། ཁྱོད་རང་ཡིན་དུ་བཀྲ་ཤིས་ལྷ་མཚོ་ཚོགས་ཆེ་ཞེས་འགྲོ། ད་ངས་མདོ་སྟོད་ཚུར་འགྲོ་ཡོང་རེད། ལགས་སེ། ད་འོ་ཚོ་དེ་ཡ། བཀྲ་ཤིས་བཀྲ་ཤིས་ཉི་ཧ་ལ་ཀ་ཀ་ཀ་ང་ཅིན་གཏོང་བཞག་དོ། སེ་ལི་དེ་དགའ་ས་རེད། ངེད་ཀྱི་ལི་ཅི་གཏོང་ཧོ་རི་ཏེན་དེ་ང་པ་རི་ཀྲ་མི་ཀྲ་ང་པ་རི་ཏུ་ཨ། ཨོ་ཡ། ཀ་ཁ་ག་ང་ཇ་ཆ་ཇ་ཉ། ཏ་ཐ་ད་ན་བ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་བ་ཧ་ཡ། ར་ར་ཤ་ས་ཧ་ཨ། ཨ་གི་ཨུ། ཨ་ཤ་ཇི་ཨུ། ཨ་འབྲི་མོ་ཨེ། ཨ་ན་རོ་ཨོ། ཨ་གི་ཨུ། ཨ་ཤ་ཇི་ཨུ། ཨ་འབྲི་མོ་ཨེ། ཨ་ན་རོ་ཨོ། ལྷ་ཅིག་ག་ནང་གོ་འུ་གཉིས་རོ་འདུག་གོ། ཡ། ད་ཕལ་ཆེར་འགྲོ་ཚར་ཨ། ད་ཁྱེད་ནང་མ་ཁུ་ཞ་ལི་ག་འདུག་གོ། ད་ཡང་ཅི་འདྲ་གི་འོང་ས་མིན་གི། ད་ངས་འགྱོ་ཀྱང་འགྲོ་ནོ་རེད། འཇུག་པ་འདྲ་བྲིས་ན་ཇེ་ཡག་འགྲོ་པར་འདུག་ཤེས། ག་ལེ་བྲིས་ཨ། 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 ཨོ་ཡ། ག་བྲིས་ཨ། ག་ལེ་ག་ལེ། རྒན་གི་ཞྭ་ཐོག་རི་མོ་གི་ནང་དོན་གཙོ་བོ་དེ་ཅི་རེད། ནང་དོན་གཙོ་བོ་དེ་ང་ཚོ་ད་དཔེ་གི་ལས་བྱེད་ཆེན་མོ་བཞི་ཡོད་རེད། དེ་ནས་ད་ཅི་གྲུབ་མཐའ་རིས་སུ་མ་ཆད་པའི་གི་དེ་སྐྱེས་ཆེན་དེ་ཚོ་གི་གསུངས་བཞག་ཆོག་གི་ལས་བྱེད་མང་ཆེ་བ་དེ་ཡོད་རེད། ལས་བྱེད་ཨེ་ཡོད་མང་ཆེ། དེ་ན་ཡོད་རེད། ཨོ་རེད་རེད་རེད། མ་གཞི་བོད་ལ་ད་ཡིག་གཟུགས་200་ལྷག་ཅིག་ཡོད་རེད་ག་ལེ། 230། ད་རུང་ང་ཚོ་གི་མང་པོ་བསྡུ་ཐུབ་ཡོད་ཀྱི་མ་རེད། བསྡུ་ཐུབ་ཡོད་ཀྱི་མ་རེད། ང་ཚོ་ཡིན་ན་དེ་གཙོ་བོ་ལས་ཀ་རང་རང་ལ་ལས་ཀ་བྱས་ཡོད་ར། རེད་རེད། དེ་ཞོར་དུ་རྒན་ཁོང་རྣམ་པ་གཉིས་ན་གཉིས་ཀ་དགེ་རྒན་རེད། རེད་རེད། དེ་ཞོར་དུ་དེ་འདྲ་བཟོ་འབྲི་རྒྱུ་བཅུག་ཆོག་རེད། རེད་རེད། དེ་ནས་ཚོགས་འདུ་བཟོ་རྒྱུ་དེ་ཚོ་ཡིན་ན་ཅི་དེ་དཀའ་ལས་ཁག་པོ་འདྲ་རེད། ང་ཚོ་མི་སང་གི་དེ་ནས་དེ་ཡིག་གཟུགས་མང་པོ་ཞིག་ཚོགས་འདུ་བཟོ་ར། དང་པོ་ཚོགས་འདུ་བཟོ་རང་ག་སྦྱོང་གི་ར་གི་ཚུལ། རང་གི་སྦྱོང་གི་རེད། དང་པོ་དཔེར་ན་དེ་འདྲ་བོ་ལས་ཡིན་ན་ཁོ་ཤན་པས་བཟོ་རྒྱུ་ན་ཆོག་ར། རེད། ཡིག་གཟུགས་གཅིག་གཉིས་ཡོང་དུས་དེ་ཤན་པས་བཟོ་རྒྱུ་ན་ཆོག་རེད། ང་ཚོ་དེ་དེ་འདྲ་རང་རེད་མི་འདུག་དང་པོ་སྦྱོང་སྦྱོང་ནས་གཞི་ནས་ད་ཞྭ་ཐོག་རི་མོ་ནང་ལ་མ་ན་གཏན་ལོ་ཤ་ཤ་བྲི་དགོས་པ། རེད། དེ་འདྲ་བཞིན་དེ་དེ་ཙི་ཙི་ཡང་མི་རེད་སོང་ཡང་མི་རེད་སོང་སེམས་མ་ཚོགས། ལོ་ལྔ་གྲོངས་ཟེར་རེད། རེད་རེད། ཟེར་རེད། ཡང་མི་རེད་དོ། དེ་ཡུན་རིང་པོ་གྲོངས་པ་རེད། ད་མི་གཅིག་གི་ལོ་15་རེད་དེ། རེད་རེད་ལེ། ཨ་རེད་པ་རེད། ད་དེ་ཕལ་ཆེར་ ཉིན་རྟག་པར་བྲིས་འདུག་ལ་རེད། མེ་སོ་དྲ་རྒྱ་ལ། ཕལ་ཆེ་བ་དེ་དེ་འདྲ་རེད། ད་ཕལ་ཆེར་ལོ་ལྔ་ནང་ལ་མཚན་ལ་མི་མ་ཉལ་ནས་ལ་ཕལ་ཆེར་ང་ཕལ་ཆེར་ཟླ་བ་གཅིག་འདྲ་ཞིག་ལ་དེ་མཚན་ཕུད་མྱོང་རྒྱུ་རེད། ད་ལོ་ལྔ་ མཚན་ཕུད་ནས་བྲིས། མཚམས་མཚམས་དེ་ང་ཚོ་རོགས་པ་ང་ཚོ་དེ་ཞྭ་ཏོ་རི་མོ་ཕར་གོ་རིམ་བསྒྲིགས་དུས་དེ་ཚོ་ལ་དངོས་གནས་ཀྱི་མཚན་ཕུད་ནས་ཐེངས་མ་མང་པོ་བསྡད། དེ་ནས་རྒན་ཚང་མ་ལེགས་འགྲུབ་ཡོང་ཚར་དུས་ལོ་ལྔ་གི་རྗེས་ལ་སེམས་པ་ཅི་འདྲ་དྲན་གི། སེམས་པ་ཧ་ལས་པ་སྐྱིད་པོ་འདུག་ལྷག་པར་དུ་ང་ཚོ་དེ་མི་རིགས་སློབ་འབྲིང་ནང་ལ་བཤམས་སྟོན་བྱས་བཟོ་ཡིན། དེ་ནས་སློབ་མ་ཕལ་ཆེར་སྟོང་ཚོ་གཉིས་གསུམ་དེ་འདྲ་ཅིག་ལ་དེ་ནས་བཤམས་སྟོན་བཟོ་ནས་ཁོ་ཚོ་ལ་ལྟ་ཐུབ་སོང་། དེ་ང་ཚོ་ངོས་ནས་བཤད་ན་དངོས་གནས་ཀྱི་ད་སེམས་དགའ་དགོས་པའི་དོན་དག་ཅིག་རེད། ཡིན་འགྲོ་ཡིན། དྲ་ཐོག་ལ་ཆ་རྒྱ་གྲུ་མོ་འགྲོ་ཐི་ལ། རེད་རེད་རེད། བཤམས་སྟོན་རེད། གང་རེད། ཨོ། ད་རྒན་ལགས། ད་རྒན་གྱི་ད་རུ་ཅི། ལགས་སོ། ད་ལས་པ་ཡག་པོ་འགྲོ་དགོས་ཀྱི། ད་ཁོ་ཚོ་ལ་ཅིག་བསྟན་དགོས་པ་རེད་དོ། ད་ངོ་ཚ་མ་ནི། ཡ་རྒན་ཡིན་གོ། ཡ་རྒན། ཅི་འདྲ་དེ་རྒན། ད་ཧ་ལས་པ་ཡག་པོ་འདུག་དྲ་གྲོགས་ཚོ་ཅི་སྟེ་ཨ་ཅི་འདྲ་འདུག་བྱང་ཆུབ་འགྲོ་ཞིང་འགྲོ་ཇེ་ཡག་པོ་ཟིག་དེ་ནི་ཁྱོད་རང་ རྒན་ལགས་བཀའ་དྲིན་ཆེ། ཨོ་ཡ། རྒན་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སེ་ལགས་སེ། ལགས་སེ། ཐུགས་རྗེ་ཆེ། ཨ་ནི་ངོ་མ་རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཚོས་འདི་ནས་ད་རྒན་ལགས་ཀྱི་མ་འོངས་པའི་བྱ་གཞག་ཚང་མ་ལགས་སོ། ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ངེད་ཚོ་གི་ཡིག་གཟུགས་སྣ་ཁ་གསུམ་དེ་དགའ་སྐྱིད་གླིང་ཁ་ཟེར་རྒྱུ་དེ་ནི་ང་ཚོའི་གི་ལས་བྱེད་ཀྱི་ཚུལ་དུ་ངེད་ཚོས་ཁ་པར་འགྲོ་ལ་ཡིན་གོ་གི། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ཨ་ནི་རྒན་ཐུགས་རྗེ་ཆེ། གཞན་པ་དེ་ཚོ་གཞན་པ་དེ་ཚོ། ལག་ཆ་དེ་ཚོ། ད་ཡིན་ངས་དྲིན་དེ་ཚོ་ངོ་ཁུ་འགྲོ་ལ་ཡིན། ཨ་ནི་ཁོ་རང་བྲོ་བ་བསམ་གྲུབ་ཁ་ཅིག་རྒྱ་རེད་ལ། ཡ་རྒན་ཚེ་རིང་ཁ་དྲོ། སྐུ་ཚེ་རིང་། རྒན་ལགས་བཀའ་དྲིན་ཆེ། ཡ། ཡ་ཞུ། རེད་རེད་རེད། རེད་ད་འུ་ཚོ། ཡ། ཁྱེད་གྲ་མང་རྒྱག་སོ། ཨ། ཡིག་གཟུགས་ཡ་ཡ། ཡིག་གཟུགས་དྲུག་རུ་ཐན་རྒྱག་སོ། ཁྱེད་བྲེལ་བ་ལངས་སོ་རེད། ཨ་ཡ་ངོ་ཤེས་དྲན་ཡག་པོ་དྲན་ག་ཚ་སོ་ཚ་སོ། སྦྱོང་མ་མྱོང་ད། ཉོ་ཐུ་ཁ་ད་ཆུང་ཆུང་མ་ཚད་སྦྱོང་མྱོང་། ལགས་སེ་ལགས་སེ། དེ་ནས་དེ་ཚོ་ད་སྦྱོང་མ་མྱོང་ང་། ཡ་ཡ་ཡ། རེད་ད། ང་ཚོའི་དགའ་སྐྱིད་གླིང་ཁ་སྐབས་གསུམ་པ་གཏོང་ནས་དེ་རིང་འདྲ་བྱས་ན་ད། ངོ་མ་ཆེས་མཇུག་མཐའི་གི་ཐད་གཏོང་གི་ཉིན་མོ་དེ་རེད། རེད། དངོས་གནས་རེད། ཨ་ནི་མཚམས་འདི་ལ་སླེབས་ཡོང་། དངོས་གནས་རེད། ཨ་ནི་མཚམས་འདི་ལ་སླེབས་ཡོང་དུས་ང་ཚོའི་རོགས་པ་གཞན་པ་དེ་ཚོ་ཡ།